ཚང་མ་ལ་Good morning, welcome back. Vlog ཉི་མ་བརྒྱད་པ། Vlog བདུན་བླུགས་ཚར། ད་ཧབ་ཏ་གཅིག་བཟོ་ཚར། ཉི་མ་བརྒྱད་པ་དེ་རེད། ཚང་མ་ལ་བདེ་པོ་ཡིན་གྱི་རེད། ཨོ་ལ་ད་ད་ལྟ་གདོང་པ་བཀྲུ་ཡ་ཡིན། གནམ་གཤིས་གྲང་མོ་འདུག་བ་ཆབ་གསང་ལ་འགྲོ་ག་ཕྱིན་ན་ཡང་ཆུ་ཚ་པོ་ཡོད་རེད་ཡ། དེ་གང་ལ་ཡོད་མ་ད་ད། ཡིན་ན་ཡང་མང་ཆེ་གང་རང་བཀྲུས་ཡོད་ར། གདོང་པ་ད་ཆུ་གྲང་མོ་བཀྲུས་ད་ག་མི་འདུག་ཕྱི་རྒྱལ་དེ་གའི་ནང་ནི་ཞོགས་ཀས་Good morning། ཨ་ནི་རྒྱ་གར་དེ་གའི་དེ་འདྲའི་ནང་Good night ལབ་ར། ནི་Good night མ་ཆགས་ངའི་vlog དེ་ལྟ་རོགས་བྱེད། འཇིགས་མེད་ཀྱི་like དེ་སྤྲད་རོགས་བྱེད་རོགས། ཁྱོད་ལྟ་དེ་འདུག་ལ་like དེ་སྤྲད་བྱེད་རོགས། If you guys really love me, then please hit like button. Alright, thank you. ཚོ་ངས་ཨང་ཁར་བྱུག་གི་མིག་ཀྲིམ་དེ་སྟོན་གོ་ར། མིག་ཀྲིམ་དེ་བྱུག་གི་དེ་VLC གི་ཆེ། VLCC ལ་SPF25 རེད་ཤག plus་25+རེད་ཤག Alright, alright. ད་ད་ད་དུད་འགྲོ་ཐོག་ཁ་བཞག་ཡིན་པ། ད་ད་གནམ་གཤིས་ད་ད་solid རེད་གནམ་གཤིས། See? See this. ད་ད་ལྟ་ཉི་མ་ཡག་པོ་ཤར་སོང་ན་གལ་སྲིད་ད་ལྟ་ཉི་མ་ད་ཤར་གྱི་འདུག་ཡ། ད་ཉི་མ་འདི་ག་ལེ་ག་ལེ་ཤུགས་ཆེར་ཆེར་ཆེར་འགྲོ་ར། སྤྲིན་པ་ཐག་རིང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 ་། ད་ད་ལྟ་དགུན་ཁ་གནམ་གཤིས་ལ་ཡང་ཉི་མ་སྤྲོ་འདི་དུས་ཚོད་དེ་རེད་ལེ། ཉི་མ་གི་ལེ་ར་སྐྱིད་ཏིང་བྱས་བྱུང་། ཉི་མ་གི་ལེ་ར་སྐྱིད་ཏིང་བྱས་བྱུང་། Yeah, beautiful. འོ་མ་གཉིས་སླེབས་ཚར་སོང་རོ། ད་འོ་མ་གཅིག་བ་བེ་རུམ་པ་འདྲ་འགྲོ་ཡིན། འོ་མ་གཅིག་དེ་བཞག་རེད། ཉི་མ་ཞེ་དྲག་ཤུགས་ཆུང་མི་འདུག་གཏོང་དང་། ལག་པའི་ཁ་འདི་ག་སང་ཀུའི་ཞིག་ད་ཨ་བུ་ག་ལ་ད་གོར་ཁོར་གོན་ནས་བ་ལེ་སུ་ཡོད་འདུག་ཨ་ཏྲ་ད་ཀྲུ་གུའི་འཛིན་ས་ཞིག་དང་པོ་བ་ལེ་སུ་འདུག་ཟེར་ན་ཅག་ཨ་གི་མ་རེད་ལེ་རེད། Don't waste time. Time is money. ལོག་རུ་མ། དེ། ཕ་ལེ་སོ་རེད། Alright, ཁྱོད་རང་ཚོ་ཚང་མ་ལ་ང་ད་ལྟ་གཅིག་སྟོན་དགོས་བསམ་སོང་ར། ང་རང་try བྱས་མེད། The first time try བྱས་ཡིན། ཡིན་reels ནང་མཐོང་སོང་ཡ། ཇ་འདི་འོ་ཚོ་ཇ་འདི་སྐྱོན་ནི་བཞག་འདུག་ག་ལ་ཚ་ནམ་gas ཆེན་པོ་བྱས་ནི་ཇ་ལུས་འགྲོ་དོ་ཡ། འོ་དེ་མ་ལུས་ཡའི་ཆེད་དུ་འདི་ཨ་ཊ་འདི་ར་ཕ་ལེ་ཟེ་ཡ་ཧ་ཊ་ཕ་ལེ་ཟེ་ཡ་འདི་ཡོད་ར། འདི་བཞག་ཡོད་དུ་ར་ཨ་ནི་ཇ་ལུས་མི་འདུག་དཔེ་ཅོག་སོ། ཡ་ཇ་ཡར་ལི་འདུག་ད་ནི་ཡ་མར་ལུས་གི་མི་འདུག་ད། འོ་དེ་ང་གཅིག་try བྱས། འོ་ནི་རེད་དུས་ཚོད་མར་ཐུབ་ད་ཡ་ད། ད་ལྟ་ཇ་ཁོལ་ཚར་ད་ཁོལ་ད། དེ་gas ཆུང་ཆུང་ལ་བཞག་བཞག་ཡ་ད་དེ་དེ་བཞག་ར། gas ཆེན་པོ་སྤར་གི་ར། ཡ་ད། འོ་ནི་དུས་ཚོད་མར་ཐུབ་ད་ཡ་ད་ད་ཡར་ལི་ད། ལག་པ་ད། ལག་པ་དེ་ཨ་ར་བཞག་ད། ཨ་བའི་ཟུ་མར་འདུག་གེ། ཟུ་མར་ཟུ་མར། Do not try this at home. हो गया पूरा, फाले हो गया, चाय हो गया, ऑमलेट और चिकन हो गया। Alright, breakfast ཟ་ཚར་ཚང་མ་ཆི་ཚང་ཡིན་སེ། དེ་འདྲ་བོ་རང་ཁྲིམས་པ་ཅིག་འོ་མ་དཔེ་རུང་བ་ལ། འོ་མ་དེ་འདྲ་ཁྲིམས་པ་ཅིག་ད་breakfast ཟ་ཚར་ར་ད་འོ་མ་དེ་མ་སྤྲད་ཨ་ནི་བ་ལ་སྤྲོ་ཆེ། གོང་བ་ཉོ་དགོས་འདུག་གོང་བ་བཟོ་ཤག་གོང་བ་ཅན་འགྲོ། གོང་བ་ཅན་འགྲོ་ཤག་གོང་བ་བཏང་འགྲོ་རུ་གོང་བ་ཁྱེར་ལས་ཀ་རེད། ཡ། Alright, ད་ང་ད་ལྟ་དེ་སླེབས་དུས་ར་གོང་བ་ཉོ་བ་སླེབས་དུས། དེ་ལ་ཚོང་བ་དེ་ལ། ང་ཚོང་ད་བ་སྟོང་པ་སྟོང་རྐྱང་སྟོང་པ་སྟོང་རྐྱང་། ཚང་མ་མང་ཆེ་ཚང་མ་ཚོང་རྒྱག་ག་འགྲོ་ཚར་བ་འོ་དེ་ད། གོང་བ་ཉོ་ཚར་ཡིན། འདི་གི། ཨེ་ར་བ་བི་ད་བུ་བ་ཨེ་རི། ཚོང་ད་བ་སྟོང་སྟོང་རྐྱང་། དེ་ལ་ཡང་གསེར་འདུག་ས་ཅིག་ཡོད་ད། ཚོང་ད་དེ་ཊེག་སི་ག་འདྲ་ཤ་ཤི་ལའིན་ཁོ་ར། དེ་ཚེ་རིང་གནམ་འདུག་ཚེ་རིང་གནམ། I will show you ཚེ་རིང་གནམ། བབས་རེད་ད། पकड़ लिया। खड़े हो, घुमा के। चलो, अंडा डिलीवरी, चलो, अंदर, अंदर रखो। ए, साथ में दूध बोला, दूध किधर है? ए, साथ में दूध बोला था, दूध किधर है? दूध? आजकल सब काम चोर हो गया। हाँ जी। कौन है वो? अंडा बोला था और साथ में दूध भी बोला था, किधर है दूध? 1000 रुपये दिया था, बस दो अंडे में 1000 रुपये खत्म, दो ट्रे में। नहीं, इसका है 440। फिर? तो दो अंडे का। दो अंडे का 440, फिर 560 किधर गया? अरे मैं गोवा में कौन सा बच्चा खरीद चुका है। 560 क्या दबा लिया? दबा। གཟུགས་པོ་བཀྲུས་ཟེར་རེད། ཁོ་འདི་འགྲོ་བ་དེ་ཏིན་ཏིན་གྱི་ཁྱི་དེ་ཁ་མ་བརླག་འདུག་ལ་སོགས་དེ་ཁོས་ཉར་དེ་དེ། གདོང་པ་ཡག་པོ་འདུག་དེ། ཏིན་ཏིན་གྱི་ཅི། དེ་མེ་ཏོག་ཤ་འདུག་ལས་ཁོ་མེ་ཏོག་མེ་ཏོག་འདུག་ཡ། མེ་ཏོག་འདུག་ཚང་མ་དེ། མེ་ཏོག་དང་ལེ་མོན་དང་ཚང་མ་གྲངས་ཀ་རྩིས་ཡིན་ད། 50ཙམ་ཞིག་ 50ཙམ་ཞིག་ངའི་ནང་ལ་ཅི་ལྟར་མ་འདུག་རོ། ངའི་ནང་ལ་ཅི་ལྟར་མ་འདུག་རོ། ཁྱེད་རང་ག་ལ་ཡོད་ཀྱི་ཅེས་མི་ཨ། འདི་གང་ཟག་ང་རང་ག་ལ་ཡོད་ཀྱི་རེད་ད། འདི་གང་ཟག་ཁོ་རང་རང་ག་ལ་ཆོ་ཨ་མ་ག་ལ་རྒྱ་མ་སེ། ག་དུས་ག་ལ་རྒྱ། འདི་བཟོས་མ་རེད། བཟོས་མ་རེད། ཨ་མ་ལགས་ཁོ་ཨ་མ་ལགས་ཁོ། འདི། འོ་དེ་རེད་ད་གནམ་གཤིས་ཡག་པོ་འདུག་ཨ། ད་ལྟ་མེ་ཏོག་དེ་ཞུ་ཁོ་རང་བཏབ་པའི་ལ་ཡོད་འདུག་ད། ང་ཞི་ར་ཡི་ཕྱིན་མི་ད་ཁོ་རང་བཏབ་པའི་ལ་འདུག་ད། ཡིན་ཆེ་མ་ཤི་ཁྱེད་རང་བདེ་བ་རེད། ཨ་མ་ཆོ་ཨ་མ་བཏབ་པའི་མ་རེད་ཅེ་དེ་ནི། ཨ་མ་ད་ཧང་མ་སྟ་པཱ་ལགས་ཀྱི་འདི་ཕྱིར་ད། ཆེ་ག་ཆེ་ག་འདི་རྩི་ཤིང་ཆེ་ཆེ་ཚང་མ། ངས་དེ་མི་རྒན་པ་འདི་ཚོ་ཡང་ཨའི་ཌི་ཡ་ཡག་ག་ཡོད་ར་ཡ། ཡ་ཡ་ཨའི་ཌི་ཡ་ཡག་ག་རེད་ནི་ཡ། ཁོ་ལོ་ཆེན་པོ་དེ་འདྲ་མ་རེད་ད། ཁོ་ངའི་ལས་ཆུང་བ་རེད། རེད་མ་རེད་ཅི་རེད། རེད། ལོ་5་6་གི་ཆུང་བ་རེད། ཁོ་མ་ག་རེ་མི་ག་དེ་ལ་ཡོད་ད། ལོ་5་6་ཆུང་བ་རེད་ཅུ། ཡིན་མ་རེད་ཁྱོད་རྒྱལ་མཚན་ལས་ཆེ་མ་རེད། ཨ་ཡེ་ཁ་ལོ་ཡེ། རྒྱལ་མཚན་ཆེ་མ་རེད་ད་ཡེ་ཁ་ལོ་ཡེ། མ་རེད་ཡེ་ཁ་ལོ་ཡེ་ཁ་ལོ་ཡེ། ཁྱོད་མ་ལ་ཡེ་ཤི། कहाँ से बोलता है ये लोग? कहाँ से आता है ये लोग? Alright, ས་ཧེ་ཅོ་ཚང་མ་ཕི་ཙ་ཡིན། མཆོད་མེ་ཅིག་སྤར་ཡིན། ཨ་ནི་དཔེ་ཅིག་སྤར་ཡིན་ཨ། Alright, ད་ད་ད་འདི་ཨ་མ་ག་ཅིག་མེ་མདའ་དེ། འདི་ག་རེ་ཡིན། འདི་ཆུ་གཏོར་ར་ཡག་པོ། ཆུ་གཏོར་ར་དཔེ་ཡག་པོ། ཨ་མ་ནི་འབྲུ་མེ་ཏོག་ཆུ་གཏོར་གོ་ད་དེའི་གཏོར་གོ། ད་དེ་ད་ཡག་ག་རེ་ཡིན་པ། འདི་ཤོད་ད། འདི་ཟིན་ད། གཏོར་ད། ང་གཏོར་ད། ཆུ་མི་འདུག་ཨ་ཡ། ཡ། ཨོ་དེ་འཇུ་གོ་ད་ད་ཁོ་ཅི་སོ། མིང་ག་རེ་ལབ། ཀརྨ་པདྨ་གི་ལྷ་མོ། ཀརྨ་པདྨ་ལྷ་མོ། ཀརྨ་པདྨ་ཀརྨ་པདྨ་ལྷ་མོ་ཨེ། ཨ་ཡི་མིང་གཅིག་པར་དོ་ཀརྨ། ཆུ། ཆུ་ཡོད་མ་ལ། ཆུ་ཡོད་རེད་ལ། ཡོད་མ་ལ། ཆུ་ཡོད་རེད་ལ། ང་ལ་མ་གཏོར་ར། ང་ལ་མ་གཏོར་ར། སྦག་སྦག་གཏོར། འདི་ལ། ཨོ། སྦག་སྦག་བྲིས་ད། འདི་མ་ད་ཆུ་ཡག་པོ་བཏོན་འོང་ཆུ་འདི་ཡག་པོ་མི་འདུག་ཨ་ཡ་བེ་ཊི་རི་རྫོགས་སོང་། ང་ཚོ་ཁྱིམ་མཚེས་བུ་མོ་ཆུང་ཆུང་པད་མ་ལྷ་མོ་གི་ཆུ་གཏོར་དགོས་ཟེར། མེ་ཏོག་ཆུ། ཨོ། རེ་ཌི་པས། Ready, steady, go. དེ་ར་ག་ད་དེ་པད་མ་ལྷ་མོ་ཆུ་གཏོར་དགོས་ལ། ནི། ཨ་ཅེ། ང་ལ་མ་གཏོར་ར། ཨ་ཉ། ད་འགྲིག་སོང་། ད་འགྲིག་སོང་། བཱའི་བཱའི། བཱའི། དེ་མེ་ཏོག་དེ་ཤུགས་ཆེ་དྲགས་དེ་ཡ། དེ་ཁ་ཤི་ཏོ་ཁ་དེ་དེ་ཁ་ཤི་ཏོ་སྐོར་ར་རྒྱག་བཅུག་པུར་ཤི་ར་ནི་ཆུ་ཀ་ལར་ཆུ་དེ་སིབ་སིབ་དེ་ཐོན་ས། कौन ལ་ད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 ་ལྟོ་འགྲོ། ད་ད་ཆུ་སྙིང་རྗེ་མོ་ཐོན་ཡོད། མེ་ཏོག་ལ་ཆུ་འོ་དེ་རེད་ལོ་ར། ཡོད་མ་རེད། ད་དེ་མ་གཏོར་ད་གནམ་གཏོར་ན་ག་ཅི་དེ་གཏོར་འོང་དེ། ཨ་མ་འགྲོ་ག་ཅི། ཨ་མ་འགྲོ་ག་རྟག་པར་ཆུ་གཏོར་གི་འདུག་མེ་ཏོག་ཆུ་གཏོར་གི་འདུག་ཨ། ད་དེ་རིང་ཆུ་གཏོར་ད་རེད། སྤོ་བོ་གདོང་ག་ལ་ག་སྤོ་བོ་གདོང་། སྤོ་བོ་གདོང་ག་ལ་ཡོད་ག་ཅི། ག་ཅི་སྤོ་བོ་གདོང་ག་ཅི་ལ་ཡོད། ཨེ་ད་ད་འུ་ཏོ་ད་འུ་ཏོ། ད་བ་བ་ད་ཆུ་གཏོར། རེ་བཞིན་གཏོར། རེ་བཞིན་གཏོར། ཨོ། དེ་འདྲ། Good. ཨ་ཆུ། ཨ་ཆུ། ཆུ། ཨ་ཅི། ཨ་མ་འགྲོ་བ་ཆུང་ཆུང་བྱས་ཏེ། ཨ་མ་འགྲོ་བ་ཆུང་ཆུང་བྱས་དོག་ལོ་གཏོང་གི་ད། པིང་པིང་ལས་རིམ་ག་ལ། ཨ་མ་འགྲོ་བ་ཆུང་ཆུང་ཆགས་འདུག་ཡ། ཨེ། ད་ང་ཕེ། ཨ་བུ་ཕྲུ་གུ་ཐོ་རེ་རེད། ཨ་བུ་ཕྲུ་གུ་བུ་ཁ་ལག་ཟ་དེ་དོ། ཏག་ཏག་པོ་ཁྲི་བན་ཅོ་ང་ད་ཨ་བུ་ཕྲུ་གུ་ཕྲུ་གུ། ང་ཡིན་གཅིག་པ་འགྲོ་མཐོང་གོ་རོ། ཨོ། ད་ཨ་ཆུ་ག་ལ་ཁ་ཆེ་གཏོར། གཏོར་གཏོར་ཨ་ཅི་གཏོར་ཨ་ཅི་གཏོར། ཨ་ཅི་ཁྲེས་ཏེ། ཡེ་ད་འདི་གསེར་གྱི་ཅན་ཕྱིན་པ་ཡ་ལྟ་ལོ། འདི་མེ་ཏོག་འདི་བླུགས་ཡར་ཤ་ལེ། ཧང་མ་སྐྱེ་འདི་ཡག་པོ་དེ། ཨ་མ་སྙིང་རྗེ་ལ། ཨོ་ཁེ། ད་ད་ལྟ་ཕྱི་ལོགས་གང་ཚ་མེ་ཏོག་ཆུ་བླུགས་ཚར་ཡིན། ད་ནང་བུ་བ་ཅིག་མེ་ཏོག་ཆུ་བླུགས་འདུག་དཀའ་ལས་ལ་ཁུ་ཆུ་སུ་མེ་ཏོག་གོ་ར་མང་ང་ཞིག་འདུག་ར། ཆུ་རྒྱག་ཚེ་བླུགས་འདུག་ཆུ་ཚོད་གོ་ར་དེ་རྫོགས་འགྲོ་ས། དུས་ཚོད་གང་ཚ་དེ་རྫོགས་འགྲོ་ས། ཉི་མ་ཉིན་གང་དེ་ལྷག་སར་ད་ཨ་དེ་འགྲོ་ཆུ་བླུགས་བླུགས། ཨ་མ་རྟག་པར་ཆུ་བླུགས་དགོས་གོ་ནི། ཉི་མ་གཉིས་ཟིན་གཅིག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 ་བླུགས་འདུག་གོ་རེད་ད་ས། མེ་ཏོག་དེ་འདྲ་བླུགས་འདུག་ནང་མེ་ཏོག་མང་པོ་ཡོད་མཁན་དེ་འདྲ་ཡོད་ཡིན་ན་ཀོ་མེན་སེག་ཤན་བྲིས་རོགས་བྱེད་དགོས་ཆེ། དད་པ་སྐྱེ་ས་རེད་ང་། ལས་སླ་ཡོད་མ་ར། ལོག་དོ་མེ་ཏོག་ག་ཚོད་དོ། མེ་ཏོག་ག་ཚོད་དོ་ལག་ཁྱིམ་མར་ད། ད་ད། གང་གང་ཟེར་ཨ། དེ། ཉི་མ་ཉིན་གང་མེ་ཏོག་ཆུ་བླུགས་ལྷག་ས་རེད། ཡ་ས། ད་ད་ཧོག་ཧོག་ཏུ། མེ་ཏོག་ད་ཐོག་ག་འགྲོ། Oh my God. ཨ་ཅེ། ཨ་མ། མེ་ཏོག་ཆུ་བླུགས་ལ་ར། དྲི་རེ་བྱ་ཡི་འདུག་बोलो यार। अब बोल। ད་དེ། དེ། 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 གང་དེ་ཇུ་མར་ཤི་ཏབ་ཡན། ཨ་དེ། དེ། ཀོ་ན་གང་ཟ་ལ་མེ་ཏོག་དེ། Oh shit. དེ་དོན་དྲན་པ་ཅི་ད། དེ། དེ། ཉང་ཤི། ཨ་མ་ལགས། མེ་ཏོག་འདི་མང་པོ་ག་རེ་ཞིག་ནས་བཞག་ཡིན། It is not easy, but I will try. དེ་མི་དེ་གཉིས་བྱུང་དང་། ཨ་བུ་ཕྲུ་གུ་སུ་རེད་ལ། ཨ་བུ་ཕྲུ་གུ། ཨ་བུ་ཕྲུ་གུ་ཆེ། ང་ཁུ་གི། ཨ་བུ་ཕྲུ་གུ་སུ་རེད། ང་རེད། ཨ་བུ་ཕྲུ་གུ་ག་རེད་ཟེར། ཨ་ནི་ལ་ད། ཁོ་སུ་རེད་དེ་ནི། ཨ་དྲན་པ་བརྗེད་ཚར་རེད། དང་པོ་ལབ། དང་པོ་ལབ་ལབ། ཨ་བུ་ཕྲུ་གུ་སུ་རེད་ལབ། ཆེ་རེད། ཁོ་སུ་རེད་ལབ་ནི། དེ་ཁོ་སུ་རེད་དེ་ནི། ཁོ་མིང་ག་རེད། ལ་ད། ཨ་བུ་ཕྲུ་གུ་མ་རེད། टूथपेस्ट में नमक है कि नहीं चेक करना पड़ेगा अभी। आपके 100 रुपये। नमक नहीं है लगता है, नमक। नमक नहीं है, चीनी है, चीनी है। लगता है बचपन में शुगर केन नहीं खाया है, लगता है सिर्फ जूस ही पिया है। འོ་དེ། Nice. ད་གཞན་པ་དེ་ཚོ་ག་ལེ་ག་ལེ་འོ་དེ་སའིཌ་ནས་འཇུ་གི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 ། नमक है टूथपेस्ट में। པྲོ་སེ་སི་དེ་སྟོན་མ་སོང་ཨེ་ལྕགས་པོ་དེ། ག་ལེ་ག་ལེ་དེ། དེ་གང་ཟག་པགས་པ་ཤི་དུས་ཀྱི་ལྟ་ལྟ་གྱོན་ངས་རྣམ་འགྱུར་རྩ་ར་ཉོ་ཡ་བྱེད་འོ་དེ་རེད། ཨ་འདྲ་ཆི་དེ་ཆི་དེ། ཨ་འདི་ག་ཙིར་ཀྲུ་ཤི་ལེ་ད་སི་ལེ་ད་འོ་དེ་ཁོ་ར་ཆེ་གི་དེ་ལ་ངི་ད་འོ། ད་ཟེར་ད། ཀ་ཏིང་ལ་ཀ་ཏིང་ལ། ཨ་མ་སོ་ཡོད་སྐྱོ་གོ། ཨ་མ་ཞིམ་པ་ལ་ག་རེ་ཡོད་ཀྱང་ཁྱེད། ཟ་ཟ། ཞུ་ཟ་དུ་ག་འདྲ་ཟ་བར་ཟ་ད། As usual ཁ་ལག་བཟོས་ཏེ་ཞིག་ད་ཁོ་རང་ཚེ་རིང་ལགས། གལ་སྲིད་རེད། ལུག་ཤ་དེ་བཙོས་བཞག་ཡོད། ལུག་ཤ་བཙོས་བཞག་འདུག་ཁྱི་ཤི་ཁྱི་ཤི། ཁྱི་མ་རེད་ཀྱེ། ཁྱི་ཤི། ཨ་ཡུ་ཀྱེ་མེ་ནཱ་ག་ལེན་ཌོ་རི་སམ་ཟེར་ཀྱེ། ཁྱི་ཤི་བཙོས་ཡོད་ལ། ཁྱི་ཅི་རི། ཁྱི་ཅི་རི་ལ་ཁྱི་ཤི་ཡིན། ང་འདི་གཞན་ཀུ་ཅི་འདི་ཕྱི་རོལ་ཞིག་ལ་ནི་མི་མི་སི་ཀ་ད་ཤ་ཀ་ཀ་རོ་ཞིག་ད་ལ་ཇོ། དེ་ད་ཡིན་དེ་རིང་ད་ཚེ་རིང་ལས་གོ་རེ་ང་ཡིན་ད། ང་ནམ་ཅི་ཇིམ་འགྲོ་ད་དེ་རིང་ཅིའུ་མི་ད་དེ་རིང་ཁོ་ལེར་དེ་རིང་ཅིའུ་དེ། ཁོ་ཉང་གི་ཅིའུ་རང་ཡིན། འོ་ཡ་དེ། ཙི་དེ་ཤ་ལེ། ཞུ། ཁོ་ཚོ་ཁ་བཙུམ་བཙུམ་བཙན་གཟུགས་པོ་ཟེར། ཁ་བཙུམ་བཙུམ་བཙན་གཟུགས་པོ་ཟེར། किसी को कानो कान खबर नहीं होगा sir. Alright, alright. ད་ཅིག་འདུག་ལེ། ད་ཚེ་རིང་ཇོའིན་བྱས་ཤག་ཉི་མ་གཉིས་གསུམ་ནང་ལོགས་ལ་སྐད་ཆ་བཤད་ཚར་ཡིན་ཚང་མ། ཉི་མ་གཉིས་ཙེ་ལ་སང་ཉིན་འདི་ལས་ཞིག་ཁོ་གང་རྒྱལ་ཨོ་བ་རྒྱལ། ད་ཁོ་སྐད་ཆ་བཤད་ཚར་ད་ད་ཕར་ལ་བུ་མོ་ཞིག་འདུག་མོ་ཡང་སྐད་ཆ་བཤད་ཚང་མ་བྱས་ཚར་ཡིན། ག་ཚད་ཟླ་བ་3་ལ་དེ་སྒོར་མོ་5000་རེད་ཤག་ར། སྒོར་མོ་1000་བཅག་ཡོད་འདུག་གཞན་པ་ཟླ་བ་1་ལ་སྒོར་མོ་2000་2000་ར། ཨ་ནི་ཟླ་བ་3་ལེན་ན་སྒོར་མོ་1000་བཅག་ཡོད། That means སྒོར་མོ་5000། ད་ཚེ་རིང་ཇོའིན་བྱས་ཚར། ཚེ་རིང་ལགས་དེ། ཁྱོད་ཕོ་ཀ་སི་མེད་འདིར་ད་དེ། འདིར་ད། ད་ཚེ་རིང་ལགས་ས། འོ་དེ་འདྲ་རེད། ད་ཇིམ་ཡོད་ཡག་པོ་རེད་ཡ། ད་ང་ཚོ་བོད་པ་མང་པོ་སླེབས་ཤག་ཇིམ་ནང་ལོགས་རེད་ཡ། བོད་པ་མང་མང་འགྲོ་སོང་། ཡག་པོ་འདུག་ཡ། ང་ཚོ་ཊའི་མིང་དེ་ག་ཚོད་ལབ་ན་ཆུ་ཚོད་3་པ་4་པ་5་པ་འདི་ནང་ལོགས་སླེབས་རེད། འདི་ནས་ཀྱང་མི་མང་པོ་སླེབས་འདུག་ད་ལྟ་ང་ཡིན་ན་བི་ཌིའོ་བཟོས་འདུག་ལྷོད་ལྷོད་ཕྱིན། ང་ཚོ་འདི་འདྲ་རེད། སྟོང་པ་སྟོང་རྐྱང་རྩེ་ཡ་འདུག་ལྷོད་ལྷོད་ཕྱིན། འོ་ཕྱིན་མགྱོགས་པོ་མགྱོགས་པོ་ལེན། ད་ཚེ་རིང་ལ་དེ་རིང་ཝོར་ཀ་ཨའུཊ་དེ་ཚོ་ལབ་ལྕགས་མགྱོགས་པོ་ཆེན་པོ་བཅག་ཡ་མ་རེད། ཁོ་དང་པོ་སི་ཊེ་ཆིང་བྱས་ཚང་མ་བྱས། མེན་ཕོ་ཀ་སི་དེ་ཉིད་ཁོ་ལ་ཡ་ལྕགས་ཏིས་བཅག་བཅུག་མཉམ་དུ་མང་ཆེ་བ་ཅིག་ཁོ་བོག་སིང་རྩེ་བཅུག་རེད། བོག་སིང་རང་གི་གཟུགས་པོ་ཕེཊ་ཡོད་ཡག་པོ་ཆགས་ཀྱི་རེད། དབུགས་ཐག་ཡག་པོ་ཆགས་ཀྱི་རེད། བོག་སིང་རྩེ་ཡ་འདི་འཁྲུག་པ་བྱ་ཆེད་དུ་མ་རེད་ད། གཟུགས་པོ་ཕིཊ་བཟོ་ཡ་ཆེད་དུ་རྩེ་གོ་རེད་ད། ཁ་ཤས་ཀྱི་མེན་ཊ་ལི་ཊི་ད་ག་རེད་ད། ཁ་ཤས་ཡང་ནོ་བསམ་སྲིད་རེད་ད། ཡང་ང་ཚོ་བོག་སིང་རྩེ་ཞུ་འཛིང་ག་འགྲོ་ཡ་མ་རེད་ད། བོག་སིང་གཅིག་རྩེ་ཡ་འགོ་བཙུགས་དོ་རོ་ཨ་མ་གཟུགས་པོ་དཔེ་ཡང་པོ་ཕིལ་བྱེད་དུ་བྱེད་ལ། ཨ་ནི་མང་ང་རྩེ་མཁན་འཁྲུག་འདུག་ར། ཨ་ནི་སོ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 ་པེག་ཊིས་བྱེད་རོགས་སྐྱིད་པོ་འདུག་གཟུགས་པོ་མོ་བི་ལི་ཊི་ཡག་པོ་ཆགས་ཡོད་འདུག་ཇིམ་ད་རྩེ་འདུག་གོ་ར་ནམ་རྒྱུན་ནས་བོག་སིང་ག་ཅན་དེ་སེར་སྐྱིད་པོ་འདུག་དེང་སང་། ཧེ་ཀྱ་ཧེ་ཀྱ། འོ་ཕྱིན་འགྲོ་གོ་ར། གཅིག་ཤོལ་ཌར་ཝོམ་ཨབ་བྱེད་ཚར་རེད་ཁོ་ད་ལྟ། ཤུགས་རྒྱབ། གཉིས། ཁྱོད་འདི་རྒྱག་ལོ། སི་ད། Good. བཞི། Come on. ལྔ། Okay, རེད་སི་ཡ་ལ། ད་ཆབ་ཐུག་ད་ཆབ། འདི་དཀའ་ལས་ཡོད་ཀྱི་རྣམ་པ་རེད། མུ་རང་འགྲོ་བར་ཐེངས། དཀའ་ལས་ཡོད་ཀྱི་རྣམ་པ་རེད། Good, good, good. ད་ད་ད་ནི་ཁོ་ཝོམ་ད་ཕར་སི་ཊི་བྱེད་དགོས་ར། པེག་ཊིས། པེག་ཊིས་དེ་དེ་མ་ནང་བཙོས་པ་ར། དཀའ་ལས་འདུག་ལ་དཀའ་ལས་དེ་ཡོད་ཅེ། དེ་སྔོན་ན་ཐོན་གྱི་འདུག་འོ་དེ་ཚེ་ལ་སི་དེ་ང་ཚོ་བོག་སིང་རྩེ་ཡ་ཡོད་ར། འོ་དེ་ཁྱོད་ཚོ་སྟེང་དེ་ཆུ་ད་ལྟ་ཁོ་དེ་ཚེ་བྱོས་ཡིན་ད། ལབ་གི་ལབ་གི་བྱེད་དགོས་རེད། ད་ལྟ་ཁོ་པུ་ཤ་ཨབ་སེཊ་གཉིས་མ་ཚར་ཡ་མར། ད་དུང་ད་དུང་གཉིས་ལྷག་ཡ་རེད། ལྔ་མ་སེ་མ་སེ་ད་དེ། Come on, མར་སི་པིཌ་མ་ཆག་སི་པིཌ་ཉུང་དང་། སྐར་མ་50་ཙམ་ཞིག་རེད། ཀེ་ལོ་རི་36། ཁྱེད་རང་ད། Very good. Keep it up, bro.